ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་19་དང་། ཕྱི་ལོ་2025་ལོའི་ཟླ་བ་8་པའི་ཚེས་13་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལི་བོད་སྒར་བསམ་ཡས་གླིང་དུ་འཚམས་གཟིགས་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ཏེ་ལོ་ངོ་27་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། དབུས་འོས་བསྡུ་ལས་ཁང་ནས་བོད་མིའི་སྤྱི་ཚོགས་ཁྲོད་ལ་འོས་བསྡུ་དང་འབྲེལ་བའི་ཁྱབ་གདལ་འགྲོ་བཞིན་པའི་འཁྱོག་བཤད་རིགས་ལ་བདག་སྤྲོད་མི་གནང་བའི་ཡོངས་ཁྱབ་གནང་བའི་སྐོར། སིམ་ལ་ས་གནས་འཐུས་ཚོགས་སྐབས་11་པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱིས་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ཕྱི་ཚེས་12་རེས་གཟའ་མིག་དམར་ཉིན་ལ་དྭགས་བུདྡྷ་བི་ཧར་དང་ལྡི་ལི་བོད་སྒར་བསམ་ཡས་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། སྐབས་དེར་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས། ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་ཀྱིས་གཙོས་པའི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་ཀུན་དགའ་བཀྲ་ཤིས་ལགས་དང་། བསམ་ཡས་གླིང་བརྒྱ་འདུས་ལས་ཁུངས་ཀྱི་བརྒྱ་དཔོན་དངོས་གྲུབ་ཆོས་འཕེལ་ལགས། བུདྡྷ་བི་ཧར་ཚོང་པ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་པ་སངས་ལགས། བུདྡྷ་བི་ཧར་ས་གནས་བརྒྱ་དཔོན་བསྟན་འཛིན་དཔལ་ལྷ་ལགས། ལྡི་ལི་སྣེ་ལེན་ཁང་གི་འགན་འཛིན་ཀུན་སྐྱིད་ལགས་བཅས་ནས་ལྷན་བཅར་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་བུདྡྷ་བི་ཧར་དུ་འཚམས་གཟིགས་ཀྱིས་སྒྲོལ་མ་ལྷ་ཁང་ལ་མཆོད་མཇལ་དང་། ལྡི་ལི་སྣེ་ལེན་ཁང་དུ་གཟིགས་སྐོར། གཞན་ཡང་ལྡི་ལི་བོད་སྒར་བསམ་ཡས་གླིང་དུ་ཡོད་པའི་བྱང་ཆུབ་ལྷ་ཁང་དུ་མཆོད་མཇལ་དང་། བོད་ཁྱིམ་ཉིན་སློབ་དང་བུ་བཅོལ་ཁང་། ཡན་ལག་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་འགོ་འཛིན་ལས་ཁུངས། ས་གནས་བུད་མེད་ལྷན་ཚོགས་ཀྱི་ལས་ཁུངས། བརྒྱ་འདུས་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་བཅས་སུ་འཚམས་གཟིགས་གནང་བ་དང་སྦྲགས། ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མི་རྣམས་ནས་གནས་ཡུལ་གཞུང་གི་ཡུལ་ཁྲིམས་གཞིར་བཟུང་མགྲོན་ཁང་གསར་རྒྱག་དང་ཁྲིམས་མཐུན་དེབ་སྐྱེལ་གནང་དགོས་པའི་སོགས་ཀྱི་གནད་འགག་སྐོར་ལ་གསུངས་ཤིང་། ལྡི་ལི་བསམ་ཡས་གླིང་ལ་མཚོན་ན་ད་བར་རྒྱ་གར་གཞུང་གི་ཐེ་བྱུས་མེད་པར་གནས་ཐུབ་པ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཞེས་དྲན་སྐུལ་དང་སྦྲགས། ལྡི་ལི་དེ་བཞིན་བོད་དོན་ལས་འགུལ་སྤེལ་ཡུལ་གཙོ་བོ་ཞིག་ཡིན་པར་ད་བར་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ནས་ཁུར་མཉམ་ལེན་གང་ཐུབ་གནང་བཞིན་པར་བསྔགས་བརྗོད་ཞུས་གནང་ཡོད་པ་རེད། ནས་དེ་ས་ཆ་དེ་གནས་ཐུབ་ཡས་དང་། ད་ལྟ་བར་དུ་རྒྱ་གར་གཞུང་གི་ལག་པ་མ་འཆང་ཡ། སྐབས་དེ་དུས་ཡིན་པ་ཡིན་ནའི་2006་ནས་8་བར་ལ་ང་ཚོ་ཕར་ཚུར་བསྒྱུར་བའི་སྐབས་ལ་ཡིན་ནའི་ཚང་མ་ལོག་གི་བསམ་བློ་འདི་རེད་པ། བོད་པའི་གི་བཙན་བྱོལ་བ་དེ་གའི་དེ་ལྡི་ལི་ལ་བསྡད་བཞིན་ཡོད། དེ་ལ་ཡ་དོ་ཕོག་ཅིག་ཕྱིན་པ་ཡིན་ན་དེ་ནས་ཕུད་དགོས་ཐུག་ཡ་གི་གནས་སྟངས་ཚོ་རུ་བྱུང་བ་ཡིན་ན། དེ་ཕུད་མཁན་དེ་གའི་དེ་ལ་རྒྱལ་བ་རིན་པོ་ཆེ་གི་ཞལ་རས་མཇལ་དགོས་རེད་པ། ད་ལྟ་ཡིན་ནའི་ང་ནེ་ནི་ཏཱལ་ལ་ག་འགྲོ་བའི་སྐབས་ལ་ནེ་ནི་ཏཱལ་མི་མང་ཚོས་གནས་ཐུབ་ཡས་འཛུལ་གི་དཔོན་རིགས་ཁག་ཅིག་གིས་འདི་ལབ་ཀྱི་འདུག་བ། རྒྱ་གར་གྱི་ཚོང་པ་དེ་གའི་བོད་པའི་ཚོང་པ་ཚོ་མར་ཕུད་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཞལ་རས་ག་འདྲ་བསྟན་དགོས་རེད། རྒྱལ་བ་རིན་པོ་ཆེ་མཇལ་དགོས་རེད་བ་ང་ཚོ། འདུག་བྱེད་དུས་ཙམ་པ་འདི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་མ་འཇུ་དེ་བསམ་ཡས་གླིང་ལ་ཡ་ཁྱེད་རང་ཚོ་མི་མང་ཚོ་དངོས་གནས་དྲང་གནས་བུད་མེད་ཚོགས་པ་རེད། གཞོན་ནུ་རེད། སྤྱི་མི་བརྒྱ་དཔོན་ལས་ཁུངས་རེད། ས་གནས་འགོ་འཛིན་ལས་ཁུངས་ཚང་མ་ལོ། ད་དེ་ང་ཚོ་ལས་འགུལ་སྤེལ་ས་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་དུས། དེ་ག་དུས་ཡིན་ནའི་ད་རེ་བ་བཅོལ་ས་འདྲ་པོ་དེ་རྣམ་པ་ཚོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོས་འགན་བཞེས་གནང་བ་རེད། མ་འོངས་པ་ཡིན་ནའི་ང་ཚོ་བོད་ལ་ཕར་མ་ལོག་བར་དུ་ཅིག་འགན་བཞེས་དགོས་ཀྱི་ཡོད་རེད། དེ་ཚོ་ལ་ནི་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན། ད་ལྟ་བར་དུ་ཁྱེད་རང་ཚོ་ཧུར་ཐག་པ་ཐག་གནང་བ་རེད། མ་འོངས་པ་ཡིན་ནའི་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ང་རང་ཚོས་མ་བྱས་ན་གཞན་པ་སུ་ཅིག་བྱེད་ག་ཡོང་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི་དེ་ས་གནས་དེ་དངོས་སུ་གཏན་སྡོད་བྱེད་མཁན་དེ་ག་དེ་ད་ལྷག་བསམ་རྣམ་དག་འདྲ་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་ཕྱིའི་མི་མང་པོ་ཞེ་པོ་ཅིག་ད་ས་གནས་དེའི་བརྒྱུད་ནས་ཡར་མར་འགྲོ་ཡ་དེ་འདྲའི་མང་པོ་ཅིག་ཆགས་ཀྱི་ཡོད་རེད། མགྲོན་ཁང་ནང་ལ་བསྡད་མཁན་མི་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཅིག་ནག་ཚོང་བཟོ་འདྲ་བོ་དེ་འདྲ་དང་། ཨ་ནི་ཁྲིམས་འགལ་གྱི་ཚོང་འདྲ་བོ་དེ་འདྲའི་མགྲོན་ཁང་གི་སྦྱིན་བདག་ཚོས་ཀྱིས་ཤེས་པ་ཡིན་ན་ངེས་པར་དུ་འབྲེལ་ཡོད་ཀྱི་འགན་འཁྱེར་མཁན་ཚོ་ལ་ཡ་བརྡ་ལན་སྤྲད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་མི་གཅིག་གཉིས་ཀྱི་དོན་དག་ལ་ཡ་ང་ཚོ་སྤྱི་ཚོགས་གང་ཚང་ཞབས་འདྲེན་ཞུ་གི་རེད། ད་དེ་ལ་གནས་ཚུལ་གཅིག་བྱུང་བ་ཡིན་ན། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ཐོག་གི་ཕྱག་ལས་གནང་ཕྱོགས་སྐོར། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལི་བོད་སྒར་བསམ་ཡས་གླིང་ནང་གི་འཚམས་གཟིགས་ལེགས་གྲུབ་དང་བསྟུན་ཆེད། ད་རིང་ཕྱི་ཚེས་13་ཉིན་ཌལ་ཧོར་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་གི་ཡོད་པ་དང་། ཕྱི་ཚེས་15་ཉིན་མོར་ལུ་དྷི་ཡ་ནར་བཙན་བྱོལ་བོད་མིའི་ཚོང་པ་ཚོགས་པས་གོ་སྒྲིག་ཞུས་པའི་སྐུ་ཡི་གོ་སྟོན་གྱི་མཛད་སྒོའི་ཐོག་ལ་ཕེབས་ཞུགས་གནང་གི་ཡོད་པ་རེད། ད་རིང་སྤྱི་ཟླ་8པའི་ཚེས་13རེས་གཟའ་ལྷག་པའི་ཉིན་མོར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ཏེ་ལོ་ངོ་27འཁོར་བའི་དུས་དྲན་སྲུང་བརྩི་དང་། སྐབས་གསུམ་པའི་སྐད་བརྡ་རིག་པའི་གཙུག་ལག་རབ་འབྱམས་པའི་སློབ་ཐོན་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་གི་འགན་འཛིན་བསོད་ནམས་དཔལ་ལྡན་ལགས་དང་། རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་གཙོས་པའི་མཐོ་སློབ་ཀྱི་སློབ་དཔོན་བགྲེས་གཞོན་རྣམ་པ་དང་སློབ་མ་བཅས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བོད་ཀྱི་ཆོས་རིག་འཛིན་སྐྱོང་དར་སྤེལ་གྱི་ལས་དོན་སྒྲུབ་ཐབས་སྐོར་དང་འབྲེལ། བོད་ཀྱི་ཆོས་དང་རིག་གཞུང་འདི་ཉིད་རྒྱུན་འཛིན་དང་དར་སྤེལ་ཡོང་བར་གཙོ་བོ་བོད་ཀྱི་སྐད་ཡིག་ནི་མེད་དུ་མི་རུང་བ་ཞིག་ཡིན་སྐོར་གསུངས་ཤིང་། བོད་ནང་མཚོན་ན་རྒྱ་ནག་དམར་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་མུ་མཐུད་བྱེད་བཞིན་པའི་ཁྲོད། བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རེའི་སློབ་ཕྲུག་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་གནང་དགོས་པའི་ཞབས་སྐུལ་གནང་འདུག། ལྷག་པར་དུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་དང་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས། འཛམ་གླིང་ནང་སྐྱབས་བཅོལ་བ་མང་པོ་ཡོད་པའི་ཁྲོད། བཙན་བྱོལ་བོད་མི་རྣམས་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཆགས་ཡོད་པར་མང་ཚོགས་ནས་རྒྱལ་བའི་བཀའ་དྲིན་དྲན་དགོས་པའི་དྲན་སྐུལ་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་དངོས་གནས་དྲང་གནས་མ་འོངས་ཀྱི་མངོན་ཤེས་སངས་རྒྱས་ཁོང་གིས་མ་མཁྱེན་ན་སུས་མཁྱེན། གཞིས་ཆགས་ཁག་དགོན་སྡེ་ཁག་སློབ་གྲྭ། ད་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གང་གང་ད་གནང་འདུག་ད་ལྟ་བར་དུ། སྐུ་ལས་འདི་འདྲ་བསྐྱོན་ནས་ད་ད་ལྟ་ང་ཚོ་གཞིས་ཆགས་ནང་གནས་ཆོག་ཆོག་སློབ་གྲྭ་འགྲོ་ཆོག་ཆོག་མཐོ་སློབ་ནང་འགྲོ་ཆོག་ཆོག་དཀའ་ངལ་ཅིག་འཕྲད་ན། འཛམ་བུ་གླིང་འདི་ནང་ལ་སྐྱབས་བཅོལ་བ་ས་ཡ་ལྷག་ག་ཡོད་རེད། སུ་ལ་བདག་པོ་རྒྱག་མཁན་འདུག་ད་ང་ཚོ་ག་ཡོད་རེད་ཟེར་ན། བོད་པ་ལ་དབུ་ཁྲིད་ཡང་དག་པ་༸གོང་ས་༸སྐྱབས་མགོན་ཆེན་པོ་འདྲ་འདི་འདྲའི་ཅིག་ལ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོར་འདི་འདྲའི་མཐུན་རྐྱེན་འདི་འདྲའི་ཡོད་རེད་པ། དེ་ཡིན་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་དེ་བརྗེད་གནང་ཡ་མི་འདུག་ཉིན་རེ་ཉིན་རེ་དེ་དྲན་དགོས་འདུག། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་ནས་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་དྲིན་རྗེས་དྲན་དུ་ས་རཱ་མཐོ་སློབ་ཀྱི་སློབ་མ་གྲངས་14ལ་ཁ་གསབ་སློབ་ཡོན་འབུལ་རྒྱུའི་ལས་དོན་ལ་ཡི་རང་བསྔགས་བརྗོད་ཡང་གནང་འདུག། མཛད་སྒོའི་ཐོག་ལ་མཐོ་སློབ་ཀྱི་སློབ་དཔོན་ཁག་ཅིག་ལ་མཚན་གནས་ཕྱག་འཁྱེར་དང་། སྐབས་གསུམ་པའི་སྐད་བརྡ་རིག་པའི་གཙུག་ལག་རབ་འབྱམས་པའི་སློབ་ཐོན་སློབ་མ་རྣམས་ལ་ཕྱག་འཁྱེར། ཕྱི་ལོ་2024ལོའི་སློབ་དུས་ཀྱི་ཨང་རིམ་རྩེ་ཕུད་སོན་པ་རྣམས་ལ་བྱ་དགའ་གསོལ་རས་བཅས་གནང་འདུག། སྤྱིར་རྡ་ས་རིགས་ལམ་སློབ་གཉེར་ཁང་གི་ཡན་ལག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དེ་བཞིན་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་ཐུབ་སླད། ཕྱི་ལོ་1991ལོ་ལ་སློབ་གཉེར་ཁང་དེ་ཉིད་རྨང་གཞི་འདིང་འགོ་བཙུགས་ཏེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1998ལོའི་ཟླ་བ་8པའི་ཚེས་13ཉིན་དབུ་འབྱེད་མཛད་པ་ཞིག་ཡིན་པ་རེད། ད་རིང་ཕྱི་ཚེས་13རེས་གཟའ་ལྷག་པའི་ཉིན་མོར། དབུས་འོས་བསྡུ་ལས་ཁང་ནས་འབྱུང་འགྱུར་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ། བོད་མི་མང་ཚོགས་ནས་སྤྱི་ཚོགས་ནང་ལ་འོས་བསྡུ་དང་འབྲེལ་བའི་ཁྱབ་གདལ་འགྲོ་བཞིན་པའི་འཁྱོག་བཤད་རིགས་ལ་བདག་སྤྲོད་མི་གནང་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་དབུས་འོས་བསྡུ་ལས་ཁང་ནས་སྤེལ་བའི་གསར་འགོད་གསལ་བསྒྲགས་འདིའི་ནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་དགོངས་དོན། འདི་ལོའི་སྤྱི་ཟླ་10པའི་ཚེས་1ནས་དབུས་འོས་བསྡུ་འགན་འཛིན་ལས་འཕར་གཉིས་བསྐོ་གཞག་དང་ལས་འགན་ཐོག་ལ་དངོས་སུ་ཞུགས་རྗེས། སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་དུས་ཚེས་སོགས་ཀྱི་ལས་རིམ་གཏན་འབེབས་ཀྱི་གསལ་བསྒྲགས་གནང་རྒྱུ་དང་། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་རྣམས་ནས་འོས་བསྡུ་སྒྲིག་གཞི་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་ཆེད་གཞུང་འབྲེལ་ཕྱོགས་བསྐྱོད་གནང་རྒྱུ་ཡིན་པ་ཡོངས་ཁྱབ་གནང་འདུག། ཕྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་བཅས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བའི་དུས་མཚམས་འདིར། བར་ལམ་དབུས་འོས་བསྡུ་ལས་ཁང་དུ་འབྱུང་འགྱུར་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་སོགས་ཀྱི་སྐོར་ལ་དྲི་རྩད་དང་། སྤྱི་ཚོགས་ནང་ལ་འོས་བསྡུ་ཆེན་མོ་དང་འབྲེལ་བའི་ཚོད་དཔག་གི་གླེང་སློང་སོགས་ཡོང་གི་ཡོད་པས། མང་ཚོགས་ཀྱི་མཁྱེན་རྟོགས་སླད་གསལ་བསྒྲགས་འདི་སྤེལ་བ་ཞིག་ཡིན་པ་རེད། སིམ་ལ་ས་གནས་འཐུས་ཚོགས་སྐབས་11པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱིས་དྲ་ལམ་བརྒྱུད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་འབུལ་ཞུས་འདུག། དེ་ཡང་སིམ་སྤྱིའི་ལས་ཚབ་རྩིས་པ་པ་སངས་རྡོ་རྗེ་ལགས་ཀྱི་འགན་འཁུར་འོག་སིམ་ལ་ས་གནས་འཐུས་ཚོགས་སྐབས་11པའི་བདམས་ཐོན་ཚོགས་མི་རྣམས་དང་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ། ས་གནས་འོས་བསྡུའི་ཚོགས་མི་སོགས་བོད་མིའི་ལག་ཤེས་བཟོ་གྲྭའི་མཆོད་ཁང་དུ་ལྷན་འཛོམས་ཀྱིས་སྐབས་11པའི་ས་གནས་འཐུས་ཚོགས་ཀྱི་ཚོགས་མི་གསར་འདེམས་གྲངས་ ཚོད་7 ནས་6གི་དྲ་ལམ་བརྒྱུད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ས་གནས་འཐུས་ཚོགས་ཀྱི་ལས་འཁུར་དམ་འབུལ་ཞུས་འདུག། དེའི་གོང་ནས་ཚོགས་གཙོ་བཀྲ་ཤིས་དཔལ་ལྡན་ལགས་དང་ཚོགས་གཞོན་རྡོ་རྗེ་རྒྱལ་མཚན་ལགས་རྣམ་གཉིས་བདམས་ཐོན་གྱིས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཡང་ཞུས་འདུག། ས་གནས་སུ་ལས་འཁུར་དམ་འབུལ་གྱི་མཛད་སྒོ་དང་བསྟུན་ཆེད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་གསར་འདེམས་བྱུང་བའི་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམས་དང་ཚོགས་བཅར་བ་རྣམས་ལ་ས་འཐུས་ཀྱི་དམ་འབུལ་དང་འབྲེལ་བའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་དོན་ཚན་ཁག་ཅིག་ངོ་སྤྲོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voiceofAsia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།